ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་གསར་འགྱུར་ལས་རིམ་ནང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་མི་ནི་སུ་ཊའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཕྱོགས་སུ་ཕེབས་ཐོན་གནང་བའི་སྐོར་དང་། བོད་ཁམས་ནགས་ཤོད་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་མུ་མཐུད་དམ་དྲག་འོག་བོད་མི་འཛིན་བཟུང་བཀག་ཉར་བྱེད་བཞིན་པའི་སྐོར། བོད་མི་གནས་ཡུལ་ས་གནས་ཁག་གི་ནང་འདི་ལོའི་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དགའ་སྟོན་མཛད་སྒོ་སྲུང་བརྩི་ཞུས་པའི་སྐོར། དེ་བཞིན་སྤྱི་ཟུར་དགེ་འདུན་སྦྱིན་པ་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བཅས་ཞུ་རྒྱུ་ཡོད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་མི་ནི་སུ་ཊའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཕྱོགས་སུ་ཕེབས་ཐོན་གནང་འདུག། ཚོགས་གཙོ་མཆོག་མི་ནི་སུ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པས་མགྲོན་འབོད་གནང་བ་ལྟར་ཚེས་6ནས་10བར་ཁུལ་དེར་ཕེབས་ནས། ཉིན་དེའི་རིང་ཁུལ་དེའི་མང་ཚོགས་ལ་གསུང་བཤད་དང་། གལ་ཆེའི་མི་སྣ་ཐུག་འཕྲད་སོགས་ལས་དོན་མང་དག་ཞིག་གི་ནང་མཉམ་ཞུགས་གནང་འདུག། ཚོགས་གཙོ་མཆོག་གིས་ཁུལ་དེའི་མང་ཚོགས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་དང་། བོད་ཀྱི་གནད་དོན་སེལ་རྒྱུའི་དབུ་མའི་ལམ་གྱི་སྲིད་བྱུས་སྐོར་སོགས་གསུང་བཤད་གནང་འདུག། ད་གིན་ཚོགས་གཙོས་གསུངས་ནང་བཞིན་བྱས། ད་ལས་བསྡོམས་ནང་ཁྱེད་རང་ཚོས་མི་ནི་སོ་ཊས་ག་རེ་ག་རེ་བྱེད་ཀྱི་ཡོད་པ་དང་། དེ་གའི་ཆ་ཚང་ལོ་དངོས་གནས་ག་ཚོད་རེད། བསྔགས་བརྗོད་འོས་པ། ཁྱེད་རང་ཚོ་ད་ལྟ་ལས་དོན་སྒྲུབ་བཞག་པ་དེ་གའི་དེ་ས་གནས་གཞན་པ་མང་པོ་ཅིག་ཏུ་བསྡུར་བ་ཡིན་ན་ཚགས་ཚུད་པོ་ཞེ་པོ་ཅིག་ཡོད་པའི་རྣམ་པ་ཅིག་རང་བཞིན་མངོན་ཡོང་གི་འདུག། ཁ་སང་ད་ལྟ་ལམ་སྟོན་གྱི་འཛིན་གྲྭ་དེའི་སྐབས་དེ་ཕྱིན་བྱས་ད་ལྟ་གཞོན་སྐྱེས་ཁག་ཅིག་ལ་ཡང་སྐད་ཆ་བཤད་ཡ་གོ་སྐབས་ཅིག་བྱུང་། ཁོ་རང་ཚོ་དེ་གཞོན་སྐྱེས་ཚོས་རང་གི་འགན་འཁྱེར་བྱས། ཨ་ནི་མ་འོངས་ཀྱི་མི་རབས་གསར་པ་དེ་གའི་དེ་གི་མདུན་ལམ་ལ་ཡ་སློབ་སྟོན་བྱེད་ཡ། ལམ་སྟོན་བྱེད་ཡ། དེ་ཚོའི་གི་ལས་ཀ་དེ་ཧང་སང་ཡ་གི་ཡག་པོ་མཐོང་བྱུང་། དེ་ས་གནས་གཞན་པ་ལ་ཡ་དེ་འདྲས་ཅིག་ད་ལྟ་བྱེད་ཐུབ་ཀྱི་ཡོད་པའི་རྣམ་པ་བཟོ་འདྲ་ཅིག་མངོན་མ་སོང་། འདི་ཧ་ཅང་ཡག་པོ་བྱུང་བཞག་བསམ་གྱི་འདུག། འདི་ཁོ་རང་མི་རབས་མི་རབས་ནས་ཕར་ཅིག་རྒྱུན་ཅིག་བསྲིངས་འགྲོ་བ་ཡིན་ན། ད་ལྟའི་གི་གཞོན་སྐྱེས་ཚོས་འགན་ཅིག་འཁྱེར། ཁོ་ཚོས་གི་གཞོན་སྐྱེས་གཞན་པ་ཚོ་ཅིག་བསླབ། ཡང་ཁོ་ཚོ་ཡར་འཚར་ཡོང་དུས་ཙམ་པ་གཞན་པ་ཅིག་མར་འདུག་བསླབ་ཡོང་དུས། འདི་གི་མི་རབས་མི་རབས་ནས་ཕར་རྒྱུན་བསྲིངས་བྱས། མ་འོངས་པ་མི་ནི་སོ་ཊ་ཡོད་མཁན་བོད་པ་འདི་གས་འདི་དངོས་གནས་དྲང་གནས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་མཁན་ཅིག་ཆགས་ཤག་ཆགས་འདུག་ཨ་བསམ་བསམ་འདྲ་བོ་ཞིག་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཞིག། ད་ལྟ་ཡིན་ནའི་རེ་བ་དེ་འདྲ་ཞིག་དང་། མ་འོངས་པ་ང་ཚོ་ལོ་10 15རྗེས་ལ་ཡང་རྒྱབ་བཤིག་སློག་བྱས་ཅིག་བལྟས་པ་ཡིན་ན། དངོས་གནས་དེའི་སྐབས་ཀྱི་འགན་འཁྱེར་མཁན་ཚོའི་གི་འགན་འཁྱེར་སྟངས་དང་། ཨ་ནི་ཅིག་ལས་དོན་སྒྲུབ་སྟངས་ཚོ་ཡང་ཧང་སང་ཡག་པོ་བྱུང་ཤག་བསམ་བསམ་འདྲ་བོ་ཞིག་ཡོང་ཡག་གི་རེ་བ་ཆེན་པོ་ཞེ་དྲག་འདུག། འདི་ཁ་སང་ཁོ་རང་ཚོ་འགན་འཁྱེར་མཁན་སློབ་ཕྲུག་ཚོ་ལ་ཞུས་པ་ཡིན་ལ། ཨ་ནི་སློབ་ཕྲུག་ཡང་ད་ལྟའི་ལམ་སྟོན་ཞུ་བཞིན་པ་འདི་གའི་འདི་ལས་མ་འོངས་པ་ཁྱེད་རང་ཚོ་འདི་འགན་འཁྱེར་ཐུབ་པ་བྱ་དགོས་རེད་ད་ཟེར་བྱས་དེ་འདྲའི་གི་ལམ་སྟོན་ཡང་ཞུ་བའི་གོ་སྐབས་བྱུང་སོང་། ཨ་ནི་དེ་ད་རང་ཞོགས་ཀས་རིག་གཞུང་སློབ་གྲྭ་ད་ཁྱེད་རང་ཚོ་རེས་གཟའ་སྤེན་པ་བསྟར་ཆགས་ལ་ཡ་འཛིན་གྲྭ་འདུག་སེ་ཚོགས་བྱས། དེ་ན་རྒན་དབང་རྒྱལ་ལགས་དབུས་པའི་གི་ཨ་ནི་དགེ་རྒན་11ཚང་མ་ལོག་པས་ད་ག་རེ་ཟེར་དགོས་རེད། མཐུན་རྐྱེན་གང་ཡོད་པ་འདི་བེད་སྤྱོད་ཆ་ཚང་བཏང་བྱས། དེའི་གནས་བབ་དང་བསྟུན་ནས་སྤུ་གུ་ཚོས་ཀྱི་ག་རེ་ཟེར་དགོས་རེད་ད། མ་འོངས་མི་རབས་གསོ་སྐྱོང་བྱེད་ཡ་ལ་ཡ། ངས་འཛིན་གྲྭ་རེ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 ་བྱས་ནས་འགྲོ་དགོས་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ངས་ཕྱིན་པ་ཡིན། ཕྱིན་དུས་ཙམ་པ་སློབ་ཁྲིད་གནང་སྟངས་རེད། སློབ་ཚན་སྒྲིག་སྟངས་རེད། གནས་བབ་ལ་བསྟུན་པའི་གི་ཨ་ནི་ཕྱོགས་སྒྲིག་བྱེད་སྟངས་ཚོ་ཧང་སང་ཡ་གི་ཡག་པོ་བྱུང་འདུག། ཨ་ནི་ཁོང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡག་གི་འདོད་པ་བྱུང་། ད་དེ་མ་ཡིན་པའི་ད་ལྟ་ཁྱེད་རང་ཚོ་ཤེས་ཡོན་གྱི་རོགས་རམ་བྱེད་ཡ་དང་། ཨ་ནི་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བའི་ཐོག་ནས་རེད། དེ་བ་ཞབས་རིམ་སྒྲུབ་ཡ་རེད། བསྔོ་བ་སྨོན་ལམ་བྱེད་ཡ་དང་། ཨ་ནི་དེ་ཚོ་ཀྱང་དེ་ཡག་ཐག་ཆོད་རེད། དེའི་ཐོག་ལ་ཡ་ཕལ་ཆེར་གཅིག་བྱས་ན་དེ་སྔའི་བཀའ་བློན་ཚོ་ཕེབས་པའི་སྐབས་ལ་གསུངས་ཡོད་ཀྱི་རེད། དེ་ཞོར་དུ་གཅིག་ཞུས་བཞག་ན་བསམ་སོང་། ད་གང་ལྟར་ང་ཚོ་གཅིག་སྤྱི་ཚོགས་འགྱུར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག། བོད་ནང་ལོགས་ལ་ཡ་ང་ཚོ་འདོད་ན་འདྲ་མ་འདོད་ན་འདྲ་རྒྱ་མིའི་གནོན་ཤུགས་ཀྱི་དབང་གིས་ཨ་ནི་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག། རྒྱལ་ས་ཁག་དེ་ཚོ་ནང་ལོགས་ལ་ཡ་ད་རྒྱ་མི་མང་པོ་ཞེ་པོ་ཅིག་སླེབས། གང་ལྟར་མི་འབོར་སྤོ་ཤུགས་ཀྱི་སྲིད་བྱུས་དེའི་འོག་ནས་ཨ་ནི་བོད་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། ཨ་ནི་བོད་པའི་འབྲོག་པ་དེ་གས་དེ་ད་མར་གཏན་འཇགས་གཞིས་ཆགས་དེ་འདྲའི་ནང་མར་སྤོས་བྱས། ཨ་ནི་སྔས་མའི་གི་འཚོ་བ་འགྲོ་སྟངས་དེ་མེད་པ་བྱས། མ་འོངས་ཀྱི་འཚོ་བ་སྐྱེལ་ཡ་གི་མདུན་ལམ་གསར་པ་ཅིག་དེ་འདྲའི་གི་ལག་ཤེས་སློབ་གསོ་དེ་འདྲའི་མེད་པ་བྱས། ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་དེ་འདྲའི་ཞིག་ནང་ལ་ཡ་ལྷག་བསྡད་ཡོད་རེད། ཨ་ནི་བོད་པའི་སྐད་ཡིག་ཐོག་ལ་ཡིན་པ་ཡིན་ན་རྒྱ་ནག་གི་སྲིད་བྱུས་ག་རེ་འཛིན་གྱི་ཡོད་པ་དང་། ཨ་ནི་བོད་པའི་ཆོས་དང་རིག་གཞུང་ཐོག་ལ་རྒྱ་ནག་གི་སྲིད་བྱུས་ག་འདྲ་འཛིན་གྱི་ཡོད་མེད་དེ་ད་ཁྱེད་རང་ཚོ་མཁྱེན་བསྡད་ཀྱི་ཡོད་རེད། ངས་ལྡབ་སྐྱོར་ཞེ་དྲག་མ་དགོས་པ་བྱས། དེ་འདྲའི་གནས་སྟངས་ཅིག་འོག་ལ་ཡ་གནས་བསྡད་ཡོད་རེད། ང་ཚོ་དེ་རང་དབང་ལུང་པ་ནང་ཡོད་མཁན་དེ་གས་དེ་ ང་རང་ཚོ་རང་གིས་དང་དུ་བླངས་ནས་ཨ་ནི་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་ཨ་མི་རི་ཀ་ཡིན་ནའི་རེད། ཡོ་རོབ་ཡིན་ནའི་རེད། ད་ང་སྒེར་སོ་རུ་ཕྱིན་པ་ཡིན་ན་2001་ལོ་ནས་བྱས་བྱས་ད་སྐོར་ར་རེ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་ཡོ་རོབ་སོ་རུ་ཕྱིན་པ་ཡིན་ན་ཡང་སེ་ཡང་སེ་སླེབས་བསྡད་ཀྱི་འདུག་བོད་རིགས་ཚོགས་མང་ཆེ་ཐུག་བསྡད་ཀྱི་ཡོད། ལས་དོན་གཞན་པ་དང་མཉམ་དུ། ཨ་ནི་ད་ནང་བཞིན་ཨ་རི་ལ་ད་ཐེངས་མ་ཁ་ཤས་ཤིག་སླེབས་གོ་སྐབས་བྱུང་བ་རེད། ཡིན་ནའི་ད་རིང་ཁྱེད་རང་ཚོས་ཀྱི་དེ་ང་མགྲོན་འབོད་བྱས་ནས་འདིའི་ཞོར་ལ་ཡ་ད་ཤི་ཀ་གོ་རེད། མེ་ཌི་སོན་དང་ཨ་ནི་ཝ་ཤིང་ཊོན་ཌི་སི། ནིའུ་ཡོག་ཀོ་ནེག་ཊི་ཀཊ། ཝར་མོན་ཊ་དེ་འདྲ་ཡི་ད་ས་ཆ་བདུན་བརྒྱད་ཅིག་ལ་ཡ་སྐོར་རྒྱག་གི་གོ་སྐབས་ཅིག་དང་། ང་རང་ཚོ་མི་རིགས་ང་རང་ཚོ་བོད་པ་གཅིག་པ་ཚང་མ་ལ་ཐུག་ཡ་གི་གོ་སྐབས་ཅིག་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་དུས། དེ་འདྲའི་གི་འགྱུར་འགྲོས་ཤུགས་ཆེན་པོ་འདི་ད་ག་ཚོད་རེད། རྩེད་མོ་རེ་བཤད་པ་ཡིན་ན་ཕ་ནི་པ་ངས་ནམ་རྒྱུན་བརྙན་རེ་བཀོད་བྱས་ལབ་བསྡད་ཀྱི་ཡོད། ང་ཚོ་བོད་པ་དེ་ག་དེ་འཛམ་བུ་གླིང་མི་གཞན་པ་ཡིན་ན་དགོང་དག་གཉིད་ཁུག་དུས་རྨི་ལམ་བཏང་གི་རེད། ང་ཚོ་བོད་པ་དེ་ག་དེ་ཉིན་གུང་མིག་གདངས་ཀྱིན་གདངས་ཀྱིན་རྨི་ལམ་བཏང་འགྲོ་བསྡད་ཡོད། ད་ང་ཨ་མི་རི་ཀ་ག་དུས་སླེབས་ཡོང་། སྦེལ་ཇམ་ག་དུས་སླེབས་ཡོང་། སུད་སི་ག་དུས་སླེབས་ཡོང་བསམ་བྱས་རེད་པ། འོ་འདུག་བྱས་ནས་འགྲོ་དུས་ད་དེ་བ་ཚུར་སླེབས་དུས་ཙམ་པ་ད་ལྷ་ཡུལ་འདྲ་བོ་ཅིག་རེད་བསམ་བསམ་འདྲ་བོ་ཅིག་དྲན་བྱས་ཡོང་གི་འདུག་བ། ཁ་ཤས་ནི་མི་སོ་སོ་སོའི་གི་ད་ལས་དབང་རེད། བསོད་ནམས་རེད། བག་ཆགས་རེད། དེ་འདྲའི་དབང་གིས་ཚོར་བ་ག་ལ་གང་འཚམ་ཅིག་ཡག་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཁ་ཤས་ནི་དངོས་གནས་དྲང་གནས་ཨ་ལས་ལྷ་ཡུལ་ལ་མ་སླེབས་སྔོན་ནས་ཨ་ནི་ག་ཚོད་རེད། དཀའ་ངལ་ཞེ་པོ་དེ་འདྲ་མྱངས་བྱས་དེ་འདྲའི་ཐུག་བྱུང་། ཨོ་སི་ཀྲི་ཡ་དེ་བ་དཔེ་ཟླ་བ་མང་པོ་དཀའ་ལས་མྱངས་འདུག་དེ་འདྲའི་ཨ་ནི་དེ་བ་མི་ཚོས་སྐྱག་རྫུན་བཤད་བྱས་ད་དེང་སང་རྦད་International Human Trafficking རང་བྱས་བྱས་རྒྱལ་སྤྱིའི་མི་ཚོང་གི་རྒྱག་ཡག་གི་ལམ་རང་བྱས་བྱས་ཨ་ནི་རྦད་ར་ཤི་ཡ་དེ་བ་བརྒྱུད་ནས་བཏང་། ཏུར་ཀི་བརྒྱུད་དེ་བ་བཏང་བྱས་ཁ་ཤས་དཀའ་ངལ་ཞེ་པོ་དེ་འདྲ་མྱངས་བསྡད་པ་དེ་འདྲ་འདུག་ཨ་ནི་ཁ་ཤས་དེ་བ་ཚུར་སླེབས་ནས་སེམས་སྐྱིད་པོ་མེད་མཁན་དེ་འདྲ་མང་པོ་འདུག་བ། གཞན་པ་ཅིག་ནས་བཤད་ཡོང་དུས་ཙང་སྐབས་རེ་སྐབས་རེ་སྐད་ཆ་དྲིས་དུས་ཙམ་པ་ག་རེ་བྱས་ནས་ཡོང་པ་ཟེར་དུས། ད་ང་རང་ད་ཕ་གིའི་རྒྱ་གར་ལ་བསྡད་པ་ཡིན་ནའི་བལ་ཡུལ་ལ་བསྡད་པ་ཡིན་ནའི་ལྟོ་གོས་འགྲིག་འགྲོ་ཞིག་འདུག་སྟེ་ཡིན་ནའི་མ་འོངས་པའི་སྤུ་གུའི་ཆེད་དུ་ཡོང་ཡིན་ཟེར་ཅིག་འདུག་བ། ཡིན་ནའི་ད་ཁ་དེ་སྤུ་གུ་ལ་བཏགས། དེ་ཚུར་ཡོང་དུས་ཙམ་པ་ད་བུ་ལོན་སྤྲད་དགོས་ཡ་དང་དེ་འདྲའི་གནས་སྟངས་མང་པོ་ཅིག་འོག་ནས་ད་དཀའ་ལས་དཔེ་ཉིན་མཚན་མེད་པ་བརྒྱབ། ཨ་ནི་སྤུ་གུ་ཚོ་ལྟ་རྟོག་ཡག་པོ་བྱས་མ་ཐུབ་པ་བྱས། ཨ་ནི་སྤུ་གུ་དེ་ག་དེ་ལ་ཡ་དངུལ་འདྲ་བོ་ཞིག་སྤྲད་པ་ཡིན་ན་འགྲིག་གི་རེད་བསམ། དེའི་བར་དེ་སྤུ་གུ་འཕྲོ་བརླག་ཕྱིན། ཨ་ནི་སོ་སོ་དངུལ་གྱི་དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཞིག་ག་ལ་གང་འཚམ་ཡག་པོ་ཆགས་དུས་ཨ་ནི་འདིའི་ཆེད་དུ་ཡོང་ཡིན་ཟེར་ཡ་གི་དགོས་པ་དེ་བརླག་ཚར་བ་རེད། ད་སྤུ་གུ་འཕྲོ་བརླག་ཕྱིན་ཚར་བ་རེད། ད་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཀྱི་འོག་ནས་ད་ལྟ་མི་ནི་སོ་ཊ་སོ་ཊ་ཕྱིན་པ་ཡིན་ན། ཁྱེད་རང་ཚོ་1992་ནས་ཕྱིན་ནས་བོད་རིགས་ཚོགས་པ་འདུག་བཙུགས། ད་ད་ལྟ་གཟའ་སྤེན་པའི་འཛིན་གྲྭ་འདི་ཚོ་97་ནས་བཙུགས་རྗེས་ད་ལོ་མང་པོ་ཞེ་པོ་ཅིག་ནང་ལ་ཡ་རྒྱུན་སྐྱོང་ནས་གནས་བསྡད་ཡ་དེ་ཧ་ཅང་གི་རླབས་ཆེན་གྱི་བྱ་གཞག་ཅིག་ཡ་ངོས་འཛིན་ཞུ་གི་ཡོད། དེའི་ནང་ལ་འགན་འཁྱེར་མཁན་ཚོས་ཀྱིས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་གནང་གི་ཡོད་དུས། འདི་ལ་ཡང་ལེགས་སོ་བསྔགས་བརྗོད་ཞུ་ཡ་གི་འདུན་པ་འདྲ་བོ་དེ་ཤུགས་ཆེན་པོ་ཅིག་འདུག་བྱུང་། ད་རང་ཞོགས་ཀས་ཀྱི་རྒན་ལགས་ཚང་མ་རེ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 ་གི་མཚན་འབོད་བྱས་འདུག་ཅིང་ཞུས་པ་ཡིན། ད་ལྟ་རིག་གཞུང་འཁྲབ་སྟོན་སོ་རུ་ཕྱིན་པ་ཡིན་ནའི་དངོས་གནས་དྲང་གནས་ཧང་སང་ཡག་པོ་འདུག་དེ་ཚོ་དྲན་ན་དེ་རྣམ་པ་ཚོས་མ་འོངས་པ་ད་ལྟ་འགན་འཁྱེར་མཁན་ཚོས་གནང་བཞུགས་ཡོད་རེད། འདས་པའི་གི་འགན་བཞེས་མཁན་ཚོས་གནང་ཡོད་རེད། མ་འོངས་པ་ཚོ་ཡིན་པ་ཡིན་ནའི་ད་དེའི་སྒང་ལ་ཡ་ད་ཅིག་ཡར་རྒྱས་ག་འདྲ་གཏང་དགོས་ཀྱི་འདུག་དེའི་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་འདུག་ཟེར་ནས་ད་དེ་འདྲ་ཅིག་ཞུ་ཡ་ཡིན། ཚེས་པ་10་ཉིན་ཁུལ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་24་འཁོར་བའི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་མཉམ་ཞུགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་གནང་འདུག་འདི་ལོ་ཨོ་སི་ཀྲེ་ལི་ཡའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་རྗེས་དྲན་མཛད་སྒོ་ཐེངས་24་པ་དེ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཚོགས་ཁང་ཞིག་གི་ནང་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་མཛད་སྒོར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལས་གྲུབ་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་15་དང་རྒྱ་རིགས་དང་བོད་པའི་གྲོགས་པོ་བོད་རིགས་སོགས་མཉམ་ཞུགས་གནང་འདུག་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་དུས་དྲན་དང་བསྟུན་ནས་ཨོ་སི་ཀྲེ་ལི་ཡའི་གཞུང་དང་གྲོས་ཚོགས་དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་དོན་ལ་རྒྱབ་སྐྱོར་དང་རྒྱ་ནག་གཞུང་གིས་བོད་ནང་ཚབས་ཆེན་གྱི་དམ་དྲག་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པ་དང་བོད་ཀྱི་གནད་དོན་ཞི་མོལ་ཐོག་ནས་སེལ་ཐབས་དགོས་པའི་སྐུལ་འདེབས་གནང་རྒྱུའི་འབོད་སྐུལ་ཞུས་གནང་འདུག་ཐའེ་ཝན་ནང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ས་གནས་བོད་རིགས་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་དེ་ཉིན་རྒྱ་ནག་སྐམ་སའི་ཡུལ་སྐོར་སྤྲོ་འཆམ་པར་བོད་དོན་གོ་རྟོགས་སྤེལ་རྒྱུར་དམིགས་ཏེ། ཐའེ་པེ་གྲོང་ཁྱེར་གྱི་རང་དབང་ཐང་ཆེན་ནང་བོད་དོན་འགྲེམས་སྟོན་དང་བོད་ནང་གི་རང་ལུས་མེར་སྲེག་གནང་མཁན་ཚོའི་འདྲ་པར་མདུན་དུ་མཆོད་མེ་བརྒྱ་ཚར་དང་བཅས་སྨོན་ལམ་གསུང་འདོན་གནང་འདུག་འགྲེམས་སྟོན་ནང་གཙོ་བོ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་ནང་གི་གནས་སྟངས། བཙན་བྱོལ་སྒྲིག་འཛུགས། བོད་མིས་རང་ལུས་མེར་སྲེག་བཏང་དགོས་དོན། དབུ་མའི་ལམ་གྱི་ངོ་སྤྲོད་སྟོན་གནང་འདུག། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་ཡུ་རོབ་ཡུལ་གྲུ་ཁག་ཅིག་ཏུ་གཞུང་འབྲེལ་ཕྱོགས་ཕེབས་དང་བསྟུན་ཡུ་རོབ་ཁུལ་དུ་གནས་སྡོད་བོད་མི་ཚོ་དང་ལྷན་དུ་ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་སྲུང་བརྩི་ཞུས་པ་ལྟར། དཔལ་ལྡན་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་ཧྥ་རན་སི་བོད་རིགས་ཚོར་བཀའ་ཤག་སྐབས་14པའི་ལས་དོན་གནང་ཕྱོགས་སོགས་བོད་མིའི་སྒྲིག་འཛུགས་སྐོར་དང་གཞོན་སྐྱེས་ཚོའི་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་ཁ་གསལ་དང་བོད་མི་ཚོས་བོད་ཀྱི་སྐད་ཡིག་དང་ཡ་རབས་བཟང་སྤྱོད་མི་ཉམས་རྒྱུན་འཛིན་བྱ་དགོས་པའི་ལམ་སྟོན་གསུང་བཤད་བཅས་གནང་འདུག། ད་རེས་ང་ཚོ་ལས་དོན་གཞན་པ་གཅིག་གི་ཐོག་ནས་ཨི་ཊ་ལི་གི་ས་ཆ་བ་ཛང་ནང་ལ་ང་ཚོ་བཅར་བ་འཁེལ་བ་རེད། འདི་དང་སྟབས་བསྟུན་བྱས་ད་རེས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ཡས་ཀྱི་མཛད་སྒོ་དེ་རིང་ཧྥ་རན་སི་ལ་གནང་གི་ཡོད་རེད། འདི་ཚོའི་ཐོག་ལ་ཡང་ང་རང་བཅར་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། བཅར་ཐུབ་པ་དགའ་པོ་བྱུང་བ་མ་ཟད་དེ་རིང་འདིར་ད་གང་ལྟར་ང་རང་ཚོ་བོད་རིགས་མང་པོ་འཛོམས་གནང་ཤག་འདི་ཚོའི་ཐོག་ལ་ཡང་བཀའ་མོལ་ཚིག་ཁ་ཤས་ཞུ་ཡས་ཀྱི་གོ་སྐབས་རག་པ་དེ་ངས་གནད་འགག་དང་རྩ་ཆེན་པོ་ངོས་འཛིན་ཞུ་གི་ཡོད། སྐྱབས་མགོན་རིན་པོ་ཆེ་གིས་བོད་མིའི་གི་ཆབ་སྲིད་ཀྱི་མདུན་ལམ་ཐོག་ལ་ཕུགས་རྒྱང་རིང་པོའི་གི་ང་ཚོ་གཟིགས་པ་དང་དུས་ཀྱི་དགོས་མཁོ་ལ་གཟིགས་བྱས། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནས་སྟངས། ཆབ་སྲིད་ཀྱི་འགན་ཐུགས་འགན་དང་འཛིན་སྐྱོང་གི་འགན་གཉིས་ཀ་མང་ཚོགས་ནས་འོས་འདེམས་བྱས་པའི་གི་འགོ་ཁྲིད་ཚོ་ལ་རྩིས་སྤྲོད་བཏང་བྱས་གནང་བ་དང་། གང་ལྟར་དེ་གནང་བྱས་ན་གང་ལྟར་ང་ཚོ་ད་ལོ་གཉིས་ད་ཟླ་བ་ཕལ་ཆེར་ལོ་གསུམ་མ་ཟིན་ཙམ་འགྲོ་གི་ཡོད་རེད། དེ་དེ་བཞིན་གྱི་དེ་འདྲའི་གི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེན་པོ་ཡོད་པའི་གི་སོ་མཚམས་ཀྱི་ཐོག་ལ་བཀའ་ཤག་སྐབས་14པའི་གི་མཛད་འགན་བཞེས་དགོས་པ་ཆགས་པ་རེད། ད་ལྟའི་ཆ་ལ་བཀའ་ཤག་སྐབས་14པའི་མཛད་འགན་བཞེས་ནས་ཡང་ཧ་ལམ་ད་ལོ་ངོ་གསུམ་ལ་ཉེ་བར་འགྲོ་གི་ཡོད་རེད། དུས་ཡུན་དེའི་རིང་ལ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་གཟིགས་པ་རེད། དེ་དང་དེ་བཞིན་གྱི་ཐོག་ནས་ད་གལ་ཆེ་བ་མང་ཚོགས་ཀྱི་ངོས་ནས་ཕྱར་གྲུ་མཉམ་འདེགས་དང་ཆིག་སྒྲིལ་གྱི་ནུས་པ་ཡོད་པའི་ཐོག་ནས་ཨ་ནི་བཀའ་ཤག་སྐབས་14པའི་ངོས་ནས་འཐུས་ཤོར་ཆེན་པོ་མེད་པའི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་བཞིན་གང་ཐུབ་ཐུབ་ཀྱིས་ཞབས་འདེགས་ཞུ་བའི་གོ་སྐབས་བྱུང་བ་རེད། ཁྲ་ལ་ཕྲུ་གུའི་ང་ཚོ་ཏན་ཏན་གྲུབ་འབྲས་ཐོན་པ་ཡང་ཡོད་རེད། འདི་ཚོ་ཐད་ཀར་ཚང་མ་སེམས་པའི་ནང་བཅངས་པའི་ཐོག་ནས་ངས་ད་རེས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀའ་ཤག་གི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། མ་འོངས་པ་ལ་ཡིན་ན་ཡང་མུ་མཐུད་ནས་རྒྱབ་སྐྱོར་དང་ཕྱར་གྲུ་མཉམ་འདེགས་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཞུ་ཡས་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཡི་གྲུབ་ཆ། ང་ཚོ་ནམ་རྒྱུན་བཤད་དེ་གྲུབ་ཆ་གཙོ་བོ་གཉིས་རེད། གྲུབ་ཆ་དང་པོ་འདི་བོད་དོན་བདེན་མཐའ་གསལ་ཐབས་བྱས་རེད། གྲུབ་ཆ་གཉིས་པ་འདི་བཙན་བྱོལ་བོད་མིའི་བདེ་དོན་ཐོག་ལ་ཡ་གཟིགས་རྟོག་གནང་ཡ་དེ་རེད། གྲུབ་ཆ་དེ་གཉིས་ཀྱི་ནང་ནས་གྲུབ་ཆ་གལ་ཆེ་བ་འདི་བོད་དོན་བདེན་མཐའ་གསལ་ཐབས་བྱས་དང་། ལྷག་པར་དུ་བོད་ནང་བོད་མི་ཚོས་ཀྱི་དཀའ་སྡུག་སེལ་ཐབས་བྱེད་ཡས་དང་། བོད་ནང་བོད་མི་ཚོས་ཀྱི་མངོན་འདོད་ག་རེ་ཡོད་པ་དེ་ང་ཚོའི་སྒྲུབ་ཐབས་ཐོག་ལ་ཡ་འབད་བརྩོན་གནང་ཡས་དེ་རེད། བཀའ་ཤག་གི་ངོས་ནས་དེ་གས་སྒྲུབ་ཐུབ་ཡས་ཀྱི་ཐབས་ལམ་གཙོ་བོ་དེ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གིས་དབུ་མའི་ལམ་གྱི་ཐབས་ལམ་དེ་ངོས་འཛིན་ང་ཚོ་གི་དབུ་མའི་ལམ་གྱི་ཐབས་ལམ་དེ་རེད། ད་ལྟའི་ཆ་ལ་བོད་དོན་བདེན་མཐའ་གསལ་ཐབས་དང་། བོད་ནང་བོད་མིའི་དཀའ་རྙོག་སེལ་ཡས་ལ་ཡང་ཐབས་ལམ་དེ་དབུ་མའི་ལམ་ལས་ལྷག་པ་ཅིག་ངེས་པ་རྙེད་པ་དང་། ཡང་ན་མང་གཙོའི་ལམ་སྲོལ་གྱི་ཐོག་ནས་གཏན་ལ་ཕབ་པའི་ཐབས་ལམ་གཞན་པ་ཅིག་གང་ཡང་ཡོད་མ་རེད། འདི་ཡིན་པ་དེ་ཡང་མང་ཚོགས་ཀྱི་སེམས་པའི་ཐོག་ལ་ཡང་ཐུགས་ལ་བཅངས་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ངས་སྙན་སེང་ཞུ་ཡས་ཡིན། བོད་མི་ག་བ་ཡིན་ན་ཡང་ཚང་མས་ཀྱིས་དེ་རིང་ཁ་སང་ཐུགས་འཚབ་ཆེན་པོ་དང་ཐུགས་ཁུར་ཆེན་པོའི་གི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བརྟན་པོ་གནས་ཐུབ་ཡ་དང་ལྷག་པར་དུ་ནུས་པ་ཐོན་པ་གནས་ཐུབ་ཡ་ཐོག་ལ་ཡ་ཐུགས་ཁུར་ཕྱར་གྲུ་མཉམ་འདེགས་གནང་གི་ཡོད་རེད། འདི་ང་ཚོའི་ཆིག་སྒྲིལ་གྱི་ནུས་པ་ཅིག་རེད། འདི་མ་ཉམས་པ་གནང་དགོས་རེད། དེ་དང་ཆབས་ཅིག་ཏུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་དོན་བདེན་མཐའ་གསལ་ཐབས་བྱེད་ཡས་ཀྱི་ལམ་ཕྱོགས་དེ་ཡང་དབུ་མའི་ལམ་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲ་སོང་ཙང་རྣམ་པ་ཚང་མའི་ངོས་ནས་ཆིག་སྒྲིལ་དང་རྡོག་རྩ་ཆིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཚང་མས་དབུ་མའི་ལམ་གྱི་གང་ལྟར་ལམ་ཕྱོགས་འདིའི་ཐོག་ལ་ཕེབས་ཐུབ་པ་གནང་ཡ་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་རེད་ཞེས་ངས་སྙན་སེང་ཞུ་ཡ་ཡིན། བཀའ་ཤག་གིས་དབུ་མའི་ལམ་གྱི་གནད་དོན་དེ་ཚོ་གལ་ཆེན་པོ་ཡིན་པ་ངོས་འཛིན་བྱས་ཐོག་ནས་ཡིག་ཆ་མང་པོ་ཅིག་པར་སྐྲུན་ཞུས་ཡོད་རེད། འདི་ཚོའི་ཐོག་ལ་ཡ་སློབ་སྦྱོང་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོའི་ངོས་ནས་འདི་ཚོ་སློབ་སྦྱོང་གནང་གཟིགས་བྱས་གནད་འགག་ག་རེ་འདུག་འདི་དགོས་པ་རྒྱུ་མཚན་ག་རེ་རེད། འདི་གྲུབ་འབྲས་ག་རེ་བྱུང་འདུག་ང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་རང་བཙན་ཡིན་པ་ཅིག་ཡིན་ན་ཡང་། ང་ཚོ་དབུ་མའི་ལམ་འགྲོ་དགོས་པའི་རྒྱུ་མཚན་དེ་ག་རེ་བྱས་ནས་ཆགས་པ་རེད། ད་དུས་ད་ཅི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡོད་རེད། དེ་ཚོ་བརྙན་པར་འདི་གའི་རིགས་དེ་རྣམ་པ་ཚོས་བྱུང་ན་བཤུས་གནང་བྱས། གང་ཐུབ་ཐུབ་སོ་སོའི་ཁྱིམ་ཚང་རེ་རེ་ལ་ཡིན་ན་ཉར་བྱས། དུས་དང་རྣམ་པ་རྟག་པར་གཟིགས་ཡས་ཀྱི་དུས་ཚོད་དེ་རག་མདོག་ཁ་པོ་མ་རེད་དེ། ཡིན་ན་ཡང་དུས་ཚོད་ལྷོད་པའི་སྐབས་སུ་ལ་དེ་ཚོ་གཟིགས་བྱས། ཉམས་ལེན་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བྱས་ནས་འདི་འབོད་སྐུལ་ཞུ་འདོད་བྱུང་། དོན་ཚན་གཅིག་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དེ་སྔ་དང་མ་འདྲ་བའི་གནས་སྟངས་གཅིག་འགྱུར་འགྲོས་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། བོད་མི་མང་པོ་ཞིག་ཕྱིའི་ཡུལ་གྲུ་ཁག་ལ་ད་གང་ལྟར་གཞིས་ཆགས་བྱས་བསྡད་ཀྱི་ཡོད། འདི་གྲངས་འབོར་ཡང་ལོ་རེ་ནང་ལོ་རེ་འཕར་འགྲོ་གི་ཡོད་རེད། ཕྱིའི་ཡུལ་གྲུ་ཁག་ལ་རྟེན་གཞི་བྱས་འདི་ཡི་ཐོག་ལ་ང་ཚོ་ག་དུས་ནས་དགོངས་པ་ཅིག་བཞེས་དགོས། འདིའི་ཐོག་ལ། འདི་ཚོའི་ཐོག་ལ་དགེ་སྐྱོན་གཉིས་ང་ཚོ་བསམ་བཏང་དགོས་ཞིག་ཡོད་རེད། སྒེར་གྱི་ཆ་ནས་བཤད་པ་ཡིན་ན། རྒྱ་ཆེ་ས་ནས་ང་ཚོའི་བོད་དོན་གྱི་ཆབ་སྲིད་ཀྱི་གནས་སྟངས་རྒྱལ་སྤྱིའི་ཐོག་ལ་དྲིལ་བསྒྲགས་བྱེད་ཡས་ཀྱི་གོ་སྐབས་ཡག་པོ་ཡོད་པ། བོད་མི་ཚོའི་གི་དཔལ་འབྱོར་གྱི་གནས་བབ་ཡང་བཟང་དུ་འགྲོ་ཡའི་གོ་སྐབས་ཡོད་པ། དེ་དེ་བཞིན་གྱི་གཞོན་སྐྱེས་འཚར་ལོངས་ཡོང་མཁན་ཚོའི་གི་ཕྱི་རྒྱལ་ལུང་པའི་ནང་འཚར་ལོངས་བྱེད་མཁན་གཞོན་སྐྱེས་ཚོ་ལ་ཡིན་ན་ཡང་། དེང་དུས་ཀྱི་སློབ་སྦྱོང་གི་ཆུ་ཚད་ཚད་མཐོ་པོ་ཐོག་ནས་རག་ཡས་ཀྱི་གོ་སྐབས་ཡོད་པ་ཡོད་རེད། ཡིན་ན་ཡང་། དེ་དང་མཉམ་དུ་ཞན་ཆ་ཞིག་ག་རེ་ཁྲིད་ཡོང་གི་ཡོད་རེད་ལབ་པ་ཡིན་ན། འདི་ཁོ་རང་བཞིན་གྱི་རེད། སྤྱིའི་ཆ་ནས་ང་ཚོ་ཞུ་གི་ཡོད་མ་རེད། ཡང་དཔེ་རིས་རང་དེ་འདྲ་འདུག་ཟེར་ང་ཚོ་ཞུ་གི་ཡོད་མ་རེད། འདི་ཞན་ཆ་ཞིག་ག་རེ་ཡོད་ཟེར་ན། ཕྱིའི་ཁོར་ཡུག་དང་ལུང་པའི་ཁོར་ཡུག་གི་རྐྱེན་བྱས་བྱས་ང་རང་ཚོ་ལ་འཛམ་བུ་གླིང་གཞན་དང་མི་རིགས་སུ་ལ་ཡང་མེད་པའི་གི་ཕ་མེས་ནས་ཆད་པའི་གི་རིག་གཞུང་བཟང་པོ་གཅིག་དང་། གོམས་གཤིས་བཟང་པོ་གཅིག་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས། གང་ལྟར་གཅིག་རིན་ཐང་ཆེན་པོ་འདི་འདྲ་ཞིག་ཡོད་རེད། དེ་ཚོ་རང་བཞིན་གྱི་སྣང་མེད་དུ་ཉམས་མེད་འགྲོ་ཉམས་ཆག་འགྲོ་ཡ་དང་། ལྷག་པར་དུ་རིག་གཞུང་གི་སྲོག་རྩ་སྐད་ཡིག་ཆགས་ཀྱི་འདུག་ང་ཚོ། སྐད་ཡིག་ལ་རང་བཞིན་གྱིས་མི་རབས་བགྲེས་སོང་གི་ཐོག་ནས་དོ་སྣང་ཆུང་རུ་ཆུང་རུ་འགྲོ་ཡ་གི་གནད་འགག་ཡོད་རེད། དེ་དེ་བཞིན་གྱི་ཕྱིའི་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ནས་རང་བཞིན་གྱིས་བོད་མིའི་ལ་རྒྱ་ལ་ཡ་ཐུགས་སྣང་ཆུང་རུ་འགྲོ་ཡ་དེ་འདྲའི་རིགས་དེ་ཡོང་གི་ཡོད་རེད། དེ་ཚོ་རིགས་དེ་མ་སོང་བ་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། ང་ཚོ་ཕྱི་མིའི་ལུང་པའི་ནང་བསྡད་པའི་སྐབས་སུ་ཡ་དགེ་ག་རེ་འདུག་དེ་ཚོ་གནས་ཐུབ་པ་དང་། ཞན་ཆ་ག་རེ་འདུག་ཞན་ཆ་དེ་གས་ང་ཚོ་སྐོང་ཐུབ་པ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བྱས་ངས་དེ་རིང་འདི་འབོད་སྐུལ་ཞུ་འདོད་བྱུང་། ཡང་ཉིན་མོ་དེར་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་བྱང་ཕྱོགས་ཧི་མ་ཅལ་མངའ་ཁུལ་བིར་ཅོན་ཏ་ར་སོགས་བོད་མི་གནས་སྡོད་ས་ཕྱོགས་གང་སར་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་བོད་ཁམས་ནགས་ཤོད་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་མུ་མཐུད་དམ་དྲག་འོག་བོད་མི་འཛིན་བཟུང་བཀག་ཉར་བྱེད་བཞིན་པ་རེད་འདུག་གནས་ཚུལ་ཐོན་གསལ་ལ། དེ་སྔ་འཛིན་བཟུང་བྱས་པའི་འབྲི་རུ་རྫོང་སྟར་མོ་དགོན་པའི་དགེ་འདུན་པ་གསུམ་གྱི་གནས་སྟངས་གར་སོང་ཆ་མེད་ཆགས་འདུག་དགོན་པ་དེ་དང་ཉེ་འཁྲིས་ཀྱི་གྲོང་སྡེ་ཁག་ཅིག་རྒྱ་ནག་གཞུང་གི་དམག་མིས་མཐའ་བསྐོར་ནས་དགོན་པའི་ནང་དགེ་འདུན་པ་མེད་པར་དགོན་པ་སྒོ་རྒྱག་དགོས་པའི་གནས་སྟངས་ཡང་ཆགས་འདུག་དེ་ག་ནང་བཞིན་འབྲི་རུ་རབ་བརྟན་དགོན་པ་དང་གྲོང་ན་དགོན་པའང་དམག་མིས་མཐའ་བསྐོར་ནས་ཡོད་པས་མ་ཚད། ཕྱོགས་མཐའ་ཁག་ལ་སློབ་གཉེར་ལ་ཕེབས་པའི་རབ་བརྟན་དགོན་པའི་དགེ་འདུན་པ་བརྒྱད་རྫོང་སྲིད་གཞུང་གིས་འཛིན་བཟུང་བཀག་ཉར་བྱས་འདུག་རྒྱ་ནག་གཞུང་གིས་འབྲི་རུ་རྫོང་ནི་ཆབ་སྲིད་ཐོག་བདེ་འཇགས་མེད་པའི་ས་ཁུལ་ཞིག་ལ་བརྩི་བཞིན་པ་དང་། མང་ཚོགས་ལ་བསམ་བློའི་སློབ་གསོ་ཞེས་པའི་མིང་ཐོག་ནས་ཉིན་མཚན་མེད་པར་ཚོགས་འདུ་སྐོང་ཚོགས་ཀྱིས་མི་མང་ཚོ་ལ་ཡང་བརྡབ་གསིག་དང་། ཕྱི་ལ་སློབ་གཉེར་བྱེད་མཁན་ཚོ་ཡང་འབོད་སྐུལ་བྱེད་ཀྱི་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་ཟུར་པ་དགེ་འདུན་སྦྱིན་པ་ལགས་ཉེ་ལམ་གཟའ་སྤེན་པའི་ཉིན་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་ཁོང་ད་ལོ་དགུང་གྲངས་77ལ་ཕེབས་འདུག་དམ་པ་ཁོང་ཡུན་རིང་སྙུང་ནད་རྐྱེན་པས་གཟའ་སྤེན་པའི་སྔ་དྲོ་ཕྱག་ཚོད་7དང་སྐར་མ་40འི་ཐོག་སྐུ་གྲོངས་འདུག་དམ་པ་ཁོང་སྤྱི་ལོ་2001ལོར་སྐབས་13པའི་བོད་མི་མང་མདོ་སྨད་སྤྱི་འཐུས་སུ་བདམས་ཐོན་བྱུང་ནས་ལས་ཡུན་ཆ་ཚང་ཞུས་མྱོང་ཡོད་པ་རེད། དམ་པ་ཁོང་གིས་ཆུང་དུས་ནས་བོད་ཡིག་དང་རིག་པའི་གཞུང་ལུགས་ཁག་ལ་སློབ་གཉེར་གནང་ཡོད་པ་དང་། ལོ་ངོ་30ཙམ་གྱི་རིང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་ཀྱི་སྐད་ཡིག་དང་རྒྱལ་རབས་དང་ཆོས་འབྱུང་སོགས་སློབ་ཁྲིད་གནང་ཡོད་པ་རེད། དེ་བཞིན་སྦེལ་ཀོབ་ས་གནས་གཞོན་ནུའི་ཚོགས་གཞོན་དང་གཞི་རིམ་སློབ་གྲྭ་ཁག་གི་ཀློག་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མིའི་ལས་ཁུར་ཡང་ཞུས་གནང་འདུག་བགྲེས་ཡོལ་དུ་ཕེབས་ཟིན་པའི་རྗེས་སུ་ཡང་སེར་བྱེས་འབྲིང་རིམ་སློབ་གྲྭར་བོད་ཡིག་དང་སྙན་ངག་སོགས་སློབ་ཁྲིད་གནང་ཡོད་པ་རེད། ཁོང་གིས་སུམ་རྟགས་དགོངས་འགྲེལ་རིག་པའི་སྣང་བ་ཞེས་པའི་དཔེ་དེབ་ཞིག་ཀྱང་བརྩམས་གནང་ཡོད་པ་རེད། འདིའི་མཚམས་ནས་དེ་རིང་གི་གསར་འགྱུར་ལེ་ཚན་དེ་གར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་གཟིགས་རྒྱུ་མ་བསྙེལ་བ་གནང་རོགས། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་དུ་གཟིགས་རོགས་གནང་། སང་ཉིན་ཕྱག་ཚོད་6པའི་ཐོག་ཡང་བསྐྱར་མཇལ་ཡོང་།